morning ལྷན་རྒྱས། Good morning, welcome back. ཡ་ཡོར་ད་ཞོགས་ཀའི་ཆུ་ཚོད་འདི་6་དང་ཕྱེད་ཀ། ནར་སི་ལགས་ཀྱིས་ད་དེ་རིང་འཕྲོད་བསྟེན་གྱི་ཊོར་ན་མེན་ཊི་ཡོད་ལ་ས། བྷ་སི་ཀེ་ཊི། ཕོ་གསར་དེ་ཚོ་པུ་ར་ཉལ་བསྡད་འདུག་ས་ད། ད་དེ་སྐོར་ཟ་བཏུང་ཉལ་བསྡད་འདུག་ད། རྩེད་མོ་རྩེ་ག་ཤོག་ལ་ནི་ད་འཕྲོད་བསྟེན་གྱི་གོ་སྒྲིག་བྱེད་བཞིན་ད། ཨོ། ཡོར་ད་དེ། ཁོ་ཚོ་པུ་ར་ཡོད་རེད་ལས་དེ། ཡ་ཅོ་པ། 60་80་ད་སི་ནི་ཡར་སི་ཊི་ཛན་རེད། ད་རྩེ་བོར་ད་ད་ད། ཨམ་ཕ་གི་ད་ད་དེ། ཨོ། ཇིམ་ཧོལ་དཔེ་ཡག་པོ་བཟོས་ཡོད་ད་ང་ཚོ་པུ་རོ་ལ། ལོ། ད་དེ་ལ་ད་ནི་ཏིས་ནི་ལོ་ཆེ་དེ་ཚོ་ལི་རེད། ཨ་འདི་ཕོ་གསར་པུ་ར་དེ་པྲེག་ཊིས་ད་ཞོགས་ཀས། ད་ཞོགས་ཀས་ཉལ་དེ་རོ་བ་དེ་གི་ད་དྲུང་ཡིག་ལགས་ཀྱི་དྲུང་ཡིག་ལགས་ལ་དེ་བཞིན་ནར་སི་ལགས་ཀྱི་ད་ཤོག་ད། ད་དེ་པུ་ར་དེ་ཁ་མ་རྒྱན་དེ་ད་གང་ད། པུ་ར་དེ་དོ། ད་ཞོགས་ཀས་ཆུ་ཚོད་6་པར་ད། ཟེར་རེད་ལེ། ད་སྟོན་ཤོག་ས་ད་ངོ་ན། ཤུཊ། དེ་འདྲ་ཤུཊ། བོལ་མང་པོ་མ་འཁྲབ། པ་སི་རྒྱོབ་པ་སྤྲད། སློབ་གྲྭ་ཁོ་རང་རེད་ཤག། ཡ་མ་མེ་རིབ་གཅིག་ཅན་བྱས་སྐུ་ངོ་ལ་ཕེབས་ཞུ་ད། ཨོ། མུ་མེན་ཊི་ཞིག་ལ་ཡང་ན་ཏི་ཤོར་འགྲོ་གི་འདུག་ཟེར་ཡང་ཏི་ཤོར་མུ་བྱས། རྐང་པ་གཅིག་མུ་བྱས་ཞིག་གོ་ད་ཀྱང་། ནར་སི་ལགས་ཀྱི་ཇུས་ཝེལ་ཕེར་འདུག་ད། ཇུས་ཆུ། པུ་ར་འདུག་ད། འཕྲོད་བསྟེན་གྱི། ང་ཚོ་དམག་མིའི་ཀོ་ཆི། ཝའོ། ཕར་སི་ཧབ་ཆགས་ད། ད་འདི་རེབ་རི་འཛུལ་བ་འདིར་ད། འཛུལ་བ་ད་ཏག་ཏག་ཆགས་ཡ་འདི་འདྲའི་རེབ་རི་ག་བ་ཡོད་རེད་འདི་འདྲའི། འཛུལ་བ་ད་འདི་འཛུལ་བ་ད་ཏང་ཏང་སྐད་རྒྱབ་མ་སོང་འདི། སྐར་མ་5་ད་ཡོད་རེད་ད། ཨེག་སི་ཊྲ་མི་ནད་པ་ཆགས་ཆེ་ཡོད་རོ་ཡ། ཨེག་སི་ཊྲ་ཊའིམ་སྤྲད་དགོས་རེད་ད་གི་ཚང་མ་ལ། པུ་ར་ཕུལ་སི་ཊིག་རེད་དེ་དེ་བིལ་ཀུལ་ཤོར་མོ། གཉིས་འཛུལ་བ་ཆེ་ར་པོ་ཨེ་ཀོ་ཀི་མ་ལ་ཀོ་སི་ཊོ་ཆེ་ར་ཅིག་ཨེ། གཉིས་དེ་འདུག་ད་རུ་འཛུལ་ས་རེད། ཞུ་ལུ་ད་དེ་ད་རེ་ཞུ་ལུ་སོང་ན། རེད་རེད། ལུ་ར་ཨ་ཙི་ལུ་ར་ཨ་ཙི་ལུ། བཞི་བར་ད་གཉིས། སུ་ཡོད་མང་ཤོས་སུ། ཁོང་ཆ་ར་ཡི། ཨོ་ལེ། ག་ཚོད་ལས་ང་ཚོ་སི་ཀོར་100། ངའི་རྩ་ཚོད་རེད་དོ་ཡ། ང་ནི་100་བརྒལ་རེད་བསམ་ཤོར་རོ། ཁྱེད་བླུག་མཁན་མ་རེད་དོ། ཁྱེད་མུབ་བྱེད་མཁན་རེད་ཤག་ང་ཚོ་བླུག་མཁན་མ་རེད། ས་གནས་འཐུས་ཚོགས་ཤོག་ས་དེ། ཚེ་བརྟན་ལ་ཕེབས་ས་དེ། ཚེ་བརྟན་ལ་ཁ་བརྡ་ཕེབས་པ་ཁ་བརྡ་ཡོད་པ་ཕེབས་ས་ཝེ། ས་གནས་འཐུས་ཚོགས་ཤོག་ས་དེ། ཤོག་ལ་ཟེར་ཡ། ཀེབ་ཊེན་ཤོག་ཟེར། དམག་མི་ཀེབ་ཊེན་རྒྱུག་ཡ། རྒྱུག་རྒྱུག་ད་རྒྱུག་ཁྱོད་རང་རེད། བློ་བཟང་། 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 བློ་བཟང་དེ་ཁ་བརྡ་ཁ་བརྡ་ཁ་བརྡ་ཁྱོད། ང་ཚོ་དམག་མི་ཀེབ་ཊེན། ཨོ། ཨང་ཀི་དང་པོ། ཨང་ཀི་ཨ་ཅོ་ར་ནབ། ཀབ་མི་འདུག་ཨ་ཡ། ཨ་ལེ་ཀབ་ཡོད་མ་རེད། ཨོ། ཡེ། ཨང་ཀི་དང་པོ། ཡ། ཐོབ་ཉེ་ཊིམ་ཤོག་ཐོབ་ཉེ་ཊིམ་ལ་ཐོབ་ཉེ་ཊིམ། ཐོབ་ཉེ་ཊིམ་ཤོག་ས་དེ། ཊིམ་གང་ཚ། ང་རེད། ཤོག་ས་ཤོག་ས། མ་རེད་ཚང་མ་ཤོག་ཊིམ་ཚང་མ། ཊིམ་ཚང་མ་རེད། ཊིམ་ཚང་མ་རེད། ཐོབ་ཉེ་མ་ཅིག་ཤོག་རེད། ཉན་པ་ལེ་ཝེ་ཡ་ཤོག་ཝེ། ཉན་པ་ལེ། iPhone་15 Pro Max. ཡེ། ཤོག་ས་ད་མི་འགྱོ། ཁོ་ར་ཕྱི་ལོགས་ནས་ཉོ་རྒྱུ་རེད་པི་ལེར། ཁོ་ར་ཕྱི་ལོགས་ནས་ཉོ་རྒྱུ་རེད་ད་པི་ལེར། ནུས་ཚན་ད་ག་རང་རྩེ་རོགས་གྱིས། ཨོ་ཀེ། ཁྲག་ཤེད་མར་ཡ་མ་པ་ཡ་ཆ། བླ་ཌི་པེ་ཤར་ལོ་ཉར་རོགས་གྱིས། མུ་མཐུད་ནས་རྩེ་རོགས་གྱིས། ཨོ་ཡེ་མུ་མཐུད་ནས་རྩེ་རོགས་གྱིས་ལ་ལྟ། རེད་ད་ཝི་ནར་ཀབ་ཅིག་རྒྱབ་ཡ། ཝི་ནར་དེ་ཚོ་ཀབ་རྒྱག་མི་ནས་ད། པར་རྒྱག་ཚང་མ་མཉམ་པོ་པར་རྒྱག་ཡ་ད་པར་རྒྱག་པར། ནང་ལ་ང་ཚོ་སི་ཀོར་བྲིས་ཉན་ལ་ཉན་པ་སྤྲད་མ་ས་ཡ། བློ་གྲོས་ཆེ། བློ་གྲོས་དེ་ད་དེ་ཕྱི་ལོགས་ནས་ཉོ་རྒྱུ་རེད་ད་སྤུ་གུ་དེ་ཁྱོད་རང་ད་དེ་ས་ཐག་རིང་མོ་སླེབས་ད་ད་ཁྱོད་རང་ལ་སྤྲད་ས་ད་དེ་ཉན་པ་དེ་དེ། རེབ་རི་ཉན་པ་ཡོད་རེད་དེ་ཅོག་ལེ་ཊི་སྤྲད་ས་དེ། ཐུགས་ཆེ་ས་ཝེ་མི་འགྱུ་ཐུགས་ཆེ་ལ་སྟེ། One, two, three. པུ་རོ་ལ་པི་ལེར། སོ་རེ་རོ། ཨོ་དེ་ནམ་བར་དེ་ངས་ལེན་མ་སེ་ནམ་བར་དེ། པི་ལེར་པི་ལེར། ཟིན་དེ་གཅིག་པུ་རེད། ཉ་ཚུ་ཏག་གཅིག་གཉིས་གསུམ། ཁ་རིང་རེད་དེ། ཨེ་ཅ་ལོ། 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 དེ་རིང་རེབ་རི་འདི་མ་བིན་ཆེས། གཞན་ང་ཚོ་ཐོབ་ཡ་རེད། དེ་རིང་འདི་རེབ་རི་འདི་མ་བིན་ཆེས། གཞན་ང་ཚོ་ཐོབ་ཡ་རེད། དེ་ཨོ་སྐབས་དེ། ཕན་ཐོགས་གནང་སྟོག་ཤོག་ ཕོ་གསར་ག་ཅིག་ཚང་མ་ཕ་ཡིན་ན་ཐོན་ཐོན་ན། དེ་ཚོ་ནང་ལ་ཅིག་བྱས་པ། ཇོ་མ་མ་ཁྱི་ཡོང་བ་རེད། ང་ཕན་ཐོགས་ཁྱི་ལས་ར། ཨོ་ནར་ལ་ཐུགས་རྗེ་གནང་། དཔེ་སྐྱིད་པོ་བྱུང་སོང་ད་དངོས་གནས་ཁོ་རང་། ཨོ་ད་འདི་སྐྱོད་དེ་ད་མང་པོ་གང་ག་ཚོད་ཆགས་སོང་ད། 10་20་ཆ་ཡོད་ཀྱི་རེད་ད་ད། ད་འདི་ཉ་ཡར་ད་བས་འདི་སྐྱོད་ཀ་པར་ལ་ཡར་འགྲིག་ཡར་ད། ཉ་ལ་སྟེ། Guys, ད་དེ་རིང་སན་ཌེ་UFC་ཡོད་རེད་ཡོ། ཨ་མ་སྐྱིད་པོ་བྱུང་སྐད། རྒྱུན་རིང་པོ་ཅིག་མཛད་རག་སོང་། ང་ཚོ་གི་སྤུ་རོགས་ལ་འཕྲོད་བསྟེན་གྱི་ནར་སི་ལགས་ཀྱིས་གོ་སྒྲིག་བྱེད་རྒྱུ། ཞོགས་ཀས་ང་ཚོ་རྩེད་རོགས། ད་དགོང་དག་བུ་མོ་དེ་ཚོ་བྱ་སྒྲོ་རྩེ་གི་རེད། ཚ་བོ་འགྲོ་སྐད། ཨ་མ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 ། ད་གཟུགས་པོ་པུ་ར་ཆ་རྒྱག་གི་རེད་ད། ཡ་ཡ་guys, let's check out.